ད་ངས་དང་པོ་དེ་ཨེ་ནི་དེར་ད་ག་དེ་མ་འགྲིག་ལྷུན་གྲུབ་བཟོ་བྱས་བྱས་ཨེ་ནི་དགའ་ལྡན་ཁྲི་པ་ཨེ་ནི་དེ་གསར་མཇལ་གནང་ཡག་ཅིག་འདུག་སེ་ཡིན། བྱས་དགའ་ལྡན་ཁྲི་པ་ཡར་ཕེབས་ཡག་དེ་ཐོག་མར་གྲྭ་པ་གྲྭ་རྐྱང་བྱས་སློབ་གཉེར་གནང་། དེ་ནས་རིམ་པས་དགེ་བཤེས་བཞག་ཚར་བའི་རྗེས་ལ་ཨེ་ནི་རྒྱུད་པ་ལ་ཞུགས། ཨེ་ནི་རྒྱུད་པའི་ལས་སྣེ་རིམ་པས་ཡར་འདུག་སེ་གནང་ནས་ཨེ་ནི་ཤར་བྱང་ཆོས་རྗེ་འདུག་སེ་ནས་ཨེ་ནི་དགའ་ལྡན་ཁྲི་ལ་ཕེབས་ཡག་ཅིག་གི་སྔར་ནས་ད་ལུགས་སྲོལ་སྤུས་དག་པོ་ཞེ་པོ་ཞིག་འདུག་བ། བར་སྐབས་ཕྲན་བུ་ཉམས་ཆག་ཕྱིན་པ་རེད། དེ་སྐུ་མདུན་སྐུ་གོང་མའི་ཁ་ཐུག་ལ་སླར་ཡང་ཨེ་ནི་ཞིབ་འཇུག་གནང་ནས་རྩོད་རྒྱུགས་བཞེས། དཔེ་ཆ་རྩོད་པ་པའི་རྩོད་རྒྱུགས་བཞེས་ནས་པའི་ཨང་ཀི་དང་པོ་ཐོན་པ་དེ་ཨེ་འདུག་སེ་ཡར་ཕེབས་ཡག་མ་གཏོགས་དེའི་གོང་ལ་ཡང་ཅིག་བླ་མ་ཅིག་ཆོས་མཛད་བཟོ་འདྲ་དེ་འདྲས་ཡང་ཁ་ཤས་ཕེབས་ཡོད་མེད་འགྲོ། འོ་དེའི་དེ་ཨེ་ནི་ཁྲི་ལ་ཡར་ཕེབས་ཡག་མེད་པ་བཟོས་འདུག་སེ་གནང་བ་རེད། ཟེར་དེ་དུས་ཀྱི་ད་རྩོད་རྒྱུགས་བཞེས་ནས་ཨེ་ནི་མཁས་པ་ཡག་འདུག་ད་མཁས་པ་རྩེར་སོན་གྱི་ཨེ་ནི་ཤར་བྱང་ཆོས་རྗེ་ནས་ཡར་ཕེབས་བྱས་ཁྲི་པ་གནང་བ་དེ་ཁྲི་པ་ཡེ་ཤེས་དབང་ལྡན་ཟེར་ཆགས་བསྡད་ཡོད་རེད། དངོས་གནས་ཁྲི་པའི་རྩོད་པའི་ཁྱུ་མཆོག་མཁས་པའི་དབང་པོ་ཆགས་བསྡད་ཡོད་རེད། འོ་ད་འདུག་བྱས་ནས་གང་ལྟར་སྤྱིར་གྱི་འགྲོ་སྟངས་འདི་ཁྲི་པ་དགའ་ལྡན་ཁྲི་པ་གནང་ཡག་ཟེར་མཁན་འདི་མི་རེ་རེ་འཇམ་མགོན་རྒྱལ་བའི་རྒྱལ་ཚབ་ཆགས་ཀྱི་ཡོད་རེད། ཨེ་ནི་ཁྲི་པ་དང་པོ་འདི་ཨེ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ་རེད། དར་མ་རིན་ཆེན། དེ་ནས་མར་བྱས་ནས་ཨེ་ནི་རིམ་པས་རིམ་པས་ཀྱི་འཇམ་དབྱངས་གཙང་པ་བདུན་བརྒྱུད། གཙང་པ་མང་པོ་བྱུང་བའི་སྐད་ཆ་རེད། ད་དེ་རིང་ཡང་གཙང་པ་བྱེད་བསྡད་ཀྱི་ཡོད་རེད། བྱས་བྱས། ཨེ་དེ་རིང་དེ་ཡང་ད་ཁྲི་པའི་གསར་མཇལ་དེ་དེའི་ནང་བཞག་ན་ཡག་པོ་འདུག་འདུག་ཞུ་རྒྱུ་བྱུང་། ཨོ། ད་བྱས་ན། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་ཤོག། བསྐལ་པ་བྱེ་བ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དེ་སྐུ་དེ། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། སྒོས་ཞྭ་སེར་ཅོད་པན་འཆང་བ། དཔལ་མཉམ་མེད་རི་བོ་དགེ་ལྡན་ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། སྒོས་ཞྭ་སེར་ཅོད་པན་འཆང་བ་ཡི། དཔལ་མཉམ་མེད་རི་བོ་དགེ་ལྡན་པའི། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། སྒོས་ཞྭ་སེར་ཅོད་པན་འཆང་བ་ཡི། དཔལ་མཉམ་མེད་རི་བོ་དགེ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག།